ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟར་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་གྱི། ད་ལྟར་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སོ་ཉུལ་བ་དེ་འདྲ་གཉིས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡིན། ད་སྔོན་མ་འཛིན་བཟུང་བྱས་ནས་དེ་བཙོན་འཇུག་བྱས་པའི་གི་ཁྲིམས་ཐག་བཅད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་6པའི་གི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་མཐོའི་ཨ་ནི་གསང་ཉུལ་གྱི་ལས་ཀ་ལས་མཁན་མི་གཉིས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་སྔོན་མ་འཛིན་བཟུང་བྱས་ནས་ད་ལྟའི་བརྒྱུད་རིམ་མང་པོ་ཞིག་སོང་ཁྲིམས་བཤེར་བཏང་ནས་མཐའ་མ་དེ་ལ་ཨ་ནི་ཁོ་གཉིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་གསང་བའི་གི་ཉུལ་མ་ལས་ཀ་ལས་ཀྱི་ཡོད་པ་ལ་ཁས་ལེན་ར་སྤྲོད་བྱུང་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་གསང་ཉུལ་བ་འདི་གཉིས་བཙོན་འཇུག་བྱས་པའི་གི་ཁྲིམས་ཐག་བཅད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཀྱི་གསང་ཉུལ་བའི་གི་ལས་ཀ་ཆེད་དུ་མངགས་ནས་ལས་ཡ་ལ་ངོས་ལེན་བྱས་པའི་གི་གནས་ཚུལ་ཐོག་མ་འདྲ་གཅིག་ཡིན་པ་མ་ཟད་པའི་གི་ཨ་ནི་མི་འདི་གཉིས་གསང་བའི་གི་ལས་ཀ་ལས་མཁན་འདི་གཉིས་ཡིན་ན་ཨ་ནི་མི་ཁུངས་དེ་རྒྱ་ནག་གི་མི་ཁུངས་ཡིན་པ་བཅས། དེ་ནས་ད་ལྟ་དབྱིན་ཇིའི་གི་ཨ་ནི་མི་སེར་གི་ལག་ཁྱེར་ཡོད་བསྡད་པ་ཟེར་གི་རེད་བ། ད་ཡོངས་གྲགས་ཐོག་ནས་བཤད་བསྡད་དུས་Chinese British Nationals ལབ་ནས་ད་གང་ལྟར་དེ་འདྲ་ཅིག་ལབ་བསྡད་མི་འདུག་འོ་དེ་འདྲ་ཅིག་ཡིན་བསྡད་པ་བཤད་བསྡད་ཀྱི་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཀྱི་ད་རེས་ཀྱི་གསང་བའི་ལས་ཁུངས་ད་དམིགས་བསལ་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གཞན་པ་གི་གསང་བའི་གནད་དོན་དང་འབྲེལ་བའི་ཐོག་ནས་ཐེ་གཏོགས་བྱས་ནས་དབྱིན་ཇིའི་རྒྱལ་ཁབ་ནང་ལ་ལས་ཀ་ལས་ནས་དེ་ནས་འཛིན་བཟུང་བྱས་པའི་གི་ད་དམིགས་བསལ་གྱི་ར་སྤྲོད་ངོས་ལེན་བྱུང་གི་ཆེས་ཐོག་མ་འདྲ་ཅིག་གནད་དོན་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཀྱི་མི་གཉིས་གོང་དུ་ཞུས་པ་ནང་བཞིན་གྱི་ད་འཛིན་བཟུང་བྱེད་རྒྱུ་དེ་སྔོན་མ་ནས་འཛིན་བཟུང་བྱས་དེ་ནས་བརྒྱུད་རིམ་མང་པོ་འགྲོ་དགོས་དེ་མཐའ་མ་དེ་ལ་ཁོ་གཉིས་ཀ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་གསང་བའི་གི་ལས་ཀ་ལས་ཀྱི་ཡོད་པ་ལ་ངོས་ལེན་བྱས་པ་དང་། ཨ་ནི་ཀྱི་དེ་འདྲ་གི་བརྒྱུད་རིམ་ནང་ལོགས་ནས་ལས་ཀ་བྱེད་ཚུལ་གྱི་ར་སྤྲོད་དཔང་རྟགས་བྱུང་ནས་མཐའ་མ་དེ་ལ་དེ་ནས་བཙོན་འཇུག་གི་ཁྲིམས་ཐག་བཅད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་བི་ཏི་ཤི་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་ལག་བསྟར་ཟེར་གི་རེད་ཁ། ད་དེའི་འོག་ནས་ཨ་ནི་འཛིན་བཟུང་བྱེད་རྒྱུ་དང་ཨ་ནི་ཅི་ཟེར་གི་རེད་ཁོ་ཅིག་བཙོན་འཇུག་བྱེད་རྒྱུ་གི་བརྒྱུད་རིམ་དེ་བྱུང་བསྡད་པ། British National Security Act ལབ་ཡ་འདིའི་འོག་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་འོ་ན་ཁོ་གཉིས་ཀྱི་གསང་བའི་ལས་ཀ་ལས་རྒྱུ་དེ་ག་རེ་གི་ཐོག་ལ་རེད་འདུག་ཟེར་རྒྱུ་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་ད་རེས་ཁོ་གཉིས་ལ་ཉེས་འཛུགས་བྱས་པ་དང་ཉེས་འཛུགས་ར་སྤྲོད་བྱུང་བ་དེ་ཁོ་གཉིས་ཀྱིས་ངོས་ལེན་བྱས་པ་དེ་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་ཐོག་ལ་ཨ་ནི་ཀྱི་གསང་བའི་གི་ཉུལ་མ་བྱེད་རྒྱུ་གནད་དོན་དེ་འདྲ་གི་ཐོག་ལ་མ་ཡིན་པ་གཙོ་བོ་དེ་ཧོང་ཀོང་ནང་ལོགས་ལ་ཡོད་པའི་གི་དམངས་གཙོ་དོན་གཉེར་བ་དེ་འདྲ་གི་མི་མང་པོ་གི་ཐོག་ལ་ཨ་ནི་གསང་བའི་གི་ཁོ་གཉིས་ཀྱི་བྱ་བ་སྒྲུབ་རྒྱུ་ད་དེ་ཚོ་གི་གནས་ཚུལ་མཁོ་སྤྲོད་བྱེད་རྒྱུ་དེ་གནས་ཚུལ་དེ་ཚོ་རེད། དེ་བཞིན་གྱི་ཨ་ནི་ཀྱི་དམངས་གཙོ་དོན་གཉེར་བ་དེ་ཚོ་གི་བྱ་སྤྱོད་ག་རེ་ཡིན་ན་ད་དེ་ཚོ་གི་ཅི་ཟེར་གི་རེད་ཁོ་ཅིག་གནས་ཚུལ་དེ་ཚོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཕར་ད་སྙན་ཐོ་འབུལ་ཟེར་ན་མི་འདུག་གང་ལྟར་ཨ་ནི་ཀྱི་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱུ་མཚན་བཤད་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཁོ་གཉིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་ཀ་གི་ངོས་ལེན་བྱེད་རྒྱུ་དེ་ད་ལྟ་གནས་ཚུལ་ནང་ལོགས་ཐོན་པར་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཁོ་གཉིས་ཀྱི་ལས་ཚབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གསང་བའི་ལས་ཁུར་ལས་ཚུལ་ཟེར་ནས་གང་ལྟར་དེ་འདྲ་གི་ངོས་ལེན་བྱས་ཡོད་པ་དེ། ལས་ཀ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་དུས་ཚོད་འདྲ་དེ་ཡིན་ན་ད་གསང་ཉུལ་གྱི་ལས་ཀ་ལས་རྒྱུ་དེ་ཕྱི་ལོ་2023ནས་24གི་བར་དུ་ལ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་གསང་བའི་གི་ལས་ཀ་ཤུགས་ཆེན་པོ་ལས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་མི་འདི་གཉིས་དེ་དག་སུ་རེད་འདུག་ཟེར་དུས་ཙམ་པ་ད་གཅིག་གི་མིང་ལ་ཁྲི་ལུང་ཕི་ཊར་ཝེ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་ཕི་ཊར་ལབ་རྒྱུ་དེ་དབྱིན་ཇི་གི་མིང་རེད་དེ་མི་འདུག་ད་རྡོག་རྡོག་བཤད་པ་ཡིན་ན་ཁོ་གི་རྒྱ་མི་གི་མིང་དེ་ལ་ཁྲི་ལུང་ཝེ་ལབ་ནས་དེ་འདྲ་ཅིག་ལབ་ཡོད་ས་རེད། ལོ་40ཐམ་པ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་ལ་ལོ་བཙོན་འཇུག་གི་ཁྲིམས་ཐག་བཅད་རྒྱུ་དེ་ལོ་10བཅད་ཡོད་པའི་གི་གནས་ཚུལ་འདུག་ལོ་6དེ་ཡིན་ན་ཨ་ནི་ཁོ་རང་གི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་དང་འབྲེལ་བའི་གསང་བའི་གི་ལས་ཀ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚབ་ཏུ་ལས་པའི་གི་རྒྱུ་མཚན་ལ་བརྟེན་ནས་ར་སྤྲོད་བྱུང་བ་ལ་བརྟེན་ནས་ལོ་6བཙོན་འཇུག་བྱས། ཨ་ནི་ཁོ་རང་ད་ཅི་ཟེར་གི་རེད་ཅིག་དབྱིན་ཇི་གི་མི་སེར་རེད་ཟེར་དུས་དབྱིན་ཇིའི་ནང་ལོགས་ལ་དམིགས་བསལ་གྱི་ག་རེ་ལས་ཀ་ལས་མྱོང་ཡོད་པ་རེད་ཟེར་དུས་ཙམ་པ། ཨ་ནི་དབྱིན་ཇི་གི་དམིགས་བསལ་གྱི་ས་མཚམས་དེ་འདྲ་དང་འབྲེལ་བའི་གི་ཉེན་རྟོག་པ་གི་ལས་ཀ་དེ་འདྲ་ ཁོ་ལས་མྱོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག Border Force Office ལོ་ཡ། གང་ལྟར་དེ་འདྲ་གི་ཐོག་ལ་ཁོ་ལས་ཀ་ལས་མྱོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་ཁོ་ལས་ཀ་ལས་པའི་སྐབས་སུ་ལ་ཨ་ནི་གཞུང་གི་ད་དམིགས་བསལ་གི་གློག་ཀླད་དེ་འདྲ་ད་བག་མེད་ལོངས་སྤྱོད་ཟེར་ན་མི་འདུག་ཡང་ན་ཅི་ཟེར་དགོས་རེད་ཀྱི་ཁོ་རང་མི་སྒེར་གྱི་གནས་ཚུལ་དེ་འདྲ་རྐུ་མ་རྒྱག་རྒྱུ་དེ་འདྲ་གི་ཐོག་ལ་ཡང་བེད་སྤྱོད་གཏོང་ཡོད་པའི་དེ་འདྲ་གི་ཉེས་འཛུགས་བྱས་པ་ཆགས་ཤག་དེ་ཡིན་ཙང་མ་དེ་ར་སྤྲོད་བྱུང་ནས་འདི་གི་ཆེད་དུ་ལོ་4་ཆོད་དང་ལོ་10་བཙོན་འཇུག་ཁྲིམས་ཐག་བཅད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་དེ་སུ་རེད་ཟེར་ཙམ་པ་གཞན་པ་དེ་གི་མིང་ལ་འདི་ལབ་ཀྱི་འདུག་ཁྲུང་པིའོ་ཡང་། ཡང་མིན་ན་ཁྲུང་པིའོ་བིལ་ཡང་ལབ་ནས་ད་ཁོ་གཉིས་ཀྱི་མིང་གི་བར་དུ་དེ་ནང་ལ་དབྱིན་ཇི་གི་མིང་རེ་རེ་གཅིག་དེ་ལ་ཕི་ཊར་ཟེར་གཅིག་དེ་ལ་བིལ་ལབ་ནས་འདི་འདྲ་ཅིག་བཙུགས་འདུག་ད་ཁོ་གཉིས་མི་ཁུངས་དེ་རྒྱ་ནག་ཡིན་པ་བྱས་དེ་ནས་དབྱིན་ཇི་གི་མི་སེར་ལག་ཁྱེར་ཡོད་པ་དེ་འདྲ་ཅིག་རེད། དེ་མོ་Chinese British National ཟེར་ནས་ད་གང་ལྟར་དེ་འདྲ་གི་ཡིན་དུས་མིང་དེ་ད་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ཡིག་ཆ་གི་ཐོག་ནས་བརྗེ་པོ་བརྗེ་ན་ག་འདྲ་ཡིན་ན་ད་དེ་འདྲ་ཅིག་བཤད་གི་ཡོད་ས་རེད། ད་ཁོ་ལོ་ག་ཚད་རེད་འདུག་ཟེར་ཙམ་པ་ཁོ་ལོ་65ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ཨ་ནི་ཁོ་འདྲ་ཡིན་ན་སྔོན་མ་ཧོང་ཀོང་ནང་ལོགས་ནས་ཉེན་རྟོག་པ་གི་ལས་ཀ་ལས་མྱོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་དབྱིན་ཇི་རྒྱལ་ཁབ་ནང་ལོགས་ཡོད་པའི་སྐབས་སུ་ལ་ཡིན་ན་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་རྒྱལ་ས་ལོན་ཌོན་ནང་ལོགས་ལ་ཧོང་ཀོང་དང་ཨ་ནི་ག་རེ་ལབ་དགོས་རེད། དབྱིན་ཇི་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ད་ཚོང་དོན་དང་འབྲེལ་བའི་གི་དམིགས་བསལ་གྱི་ལས་ཁུངས་དེ་འདྲ་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་ཁོ་ལས་ཀ་ལས་མཁན་ཅིག་ཡིན་པའི་གི་དེ་འདྲ་བཤད་གི་འདུག་ད་འདི་ལ་ཡོངས་གྲགས་ཐོག་ནས་Hong Kong Economic and Trade Office ལབ་ནས་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཁོ་ལས་ཀ་ལས་མཁན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ། ལས་ཀ་ལས་མཁན་དེ་ད་ག་ཚོད་འོག་ལས་ཀ་ལས་མཁན་མ་ཡིན་པ་དེ་རྦད་དེ་ཁོ་རང་ཡ་དེ་གི་ལས་ཀ་སྒང་ལ་སྟངས་འཛིན་བྱེད་མཁན་ཟེར་ཡོད་ཀྱི་རེད་བ། Office Manager ལབ་ནས་གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ཡིན་ཙམ་པ་ཨ་ནི་ཁོ་ལ་ལོ་8གི་རིང་ལ་ཁྲིམས་ཐག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོང་གཉིས་འདྲ་ཡིན་ནམ་ཨ་ནི་ཀྱི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་བསྡད་ནས་ཨ་ནི་རྒྱལ་ཁབ་གཞན་པ་གི་གསང་བའི་གི་ད་དམིགས་བསལ་གི་ལས་དོན་གི་ཞབས་ཞུ་སྒྲུབ་མཁན་གི་ཅི་ཟེར་གི་རེད། ཁོངས་གཏོགས་ཟེར་ཡོད་ཀྱི་རེད་བ། Foreign Intelligence Service ལབ་ནས་འདི་འདྲའི་གི་ལས་ཀ་གསང་ཉུལ་བྱས་པའི་གི་ད་ཉེས་འཛུགས་གཙོ་བོ་གོ་ནས་དེ་ནས་ཅི་ཟེར་གི་རེད། ཁོ་གིས་འཛིན་བཟུང་བྱེད་རྒྱུ། བཀག་ཉར་བྱེད་རྒྱུ། དེ་ནས་མཐའ་མ་དེ་ལ་བཙོན་འཇུག་གི་ཁྲིམས་ཐག་བཅད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པས་ཡིན་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་དང་འབྲེལ་བའི་གི་ཨ་ནི་ཀྱི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ཨ་ནི་ད་ལྟ་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཚབ་ཏུ་ལས་ཨ་ནི་མི་འདེམས་མཁན་གྱི་གསང་བའི་གི་ལས་ཀ་ཧོང་ཀོང་གི་ཐོག་ལ་ལས་རྒྱུ། གསང་ཉུལ་གྱི་ལས་ཀ་ལས་རྒྱུ་ཟེར་རྒྱུ་དེ་ཨ་ནི་ཀྱི་ཅི་ཟེར་གི་རེད། གཞི་མེད་ཀྱི་སྐྱོན་འཛུགས་ཡིན་ཚུལ། ད་གང་ལྟར་དེ་ཆེད་དུ་དམིགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ལ་ནག་པོ་བཟོ་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་ཁོ་རང་ཚོ་གི་དེ་གཉིས་གཏོང་རྒྱུ་དང་དེ་འདྲ་གི་འབྲེལ་བ་མེད་ཚུལ་གི་ཡང་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་མི་འདི་གཉིས་ཀྱིས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེད་དུ་ལས་ཀ་ལས་ནས་ཨ་ནི་ཧོང་ཀོང་གི་ཐོག་ལ་གསང་ཉུལ་བྱེད་རྒྱུ་ཡོངས་གྲགས་ཀྱི་ངོས་ནས་ཁྲིམས་ཁང་ནང་ལོགས་ནས་བཤད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ཞིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།